རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་3་པའི་ཚེས་20་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་ཨ་རིའི་གི་ཕོ་བྲང་དཀར་པོར་སྲིད་འཛིན་ཁྲོམ་གྱིས་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་མཇལ་འཕྲད་གནང་པའི་སྐབས་སུ་ཁོང་ཚོའི་གི་ཨོ་ཝལ་ཨོ་ཕིས་ལ་ཡོད་ཤོག་རྒྱལ་ཁབ་གཞན་པ་གི་དཔོན་རིགས་མཐོ་པོ་མཇལ་འཕྲད་གནང་སའི་གི་ལས་ཁུངས་དེའི་ནང་ལ་རྒྱལ་སྤྱིའི་གསར་ཁང་ནང་ཐད་གཏོང་གནང་པའི་སྐབས་སུ་ག་རེ་བཤད་སོང་ལབ་ཡིན་ན། ད་ལྟ་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་རྗེས་ཨི་རན་ལ་འཇབ་རྒོལ་བྱས་དེ་ཡིན་ན་སྔོན་མ་ཇ་པན་གྱི་པར་ཧར་བོར་ཞེས་པའི་ས་ཆ་ཞིག་འདུག་པ། འོང་དེ་ལ་འཇབ་རྒོལ་བྱེད་རྒྱུ་དེ་ལ་བསྡུར་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། མདང་དགོང་དགོང་དག་གསར་འགོད་གསལ་བསྒྲགས་སྐབས་སུ་སྲིད་འཛིན་ཁྲོམ་གྱིས་ཉི་ཧོང་གི་སྲིད་བློན་ཏཱ་ཀ་ཅི་མོ་རང་ལ་ག་རེ་བཤད་སོང་ལབ་ཡིན་ན། ཇ་པན་གྱི་ཨ་ནི་ཧང་སང་གི་གནས་ཚུལ་འདི་མང་པོ་ཞིག་བཟོས་ཡོད་རེད་ཟེར་བ། དམིགས་བསལ་གྱི་སྤྱི་ལོ་1941་གི་སྤྱི་ཟླ་12་པའི་ཚེས་17་ཉིན་མོ་འདི་ལ་ཧ་ཝའི་ཞེས་པའི་ཨ་རིའི་གི་མངའ་སྡེ་འདི་ན་ཡོད་པའི་པར་ཧར་བོར་ལ་ས་ཆ་ཞིག་འདུག་པ། འོང་འདི་ལ་ཨ་ནི་འཇབ་རྒོལ་ཅིག་བྱས་པ་རེད། འཇབ་རྒོལ་བྱེད་རྒྱུ་དེའི་སྐབས་སུ་ཡིན་ན་ཨ་རིའི་གི་མི་མང་པོ་ཅིག་བསད་ཡོད་རེད། དམིགས་བསལ་གྱི་དམག་མི་དེ་ཡིན་ན་ཧང་སང་དགོས་པ་ཅིག་རེད། བྱས་རྗེས་ལོ་རྒྱུས་རྙིང་པ་འདི་ཨ་ནི་དྲན་གསོ་བྱས་ཏེ་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་བསྡད་བཞག་མདང་དགོང་དགོང་དག་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཁྲོམ་གྱིས་ཉི་ཧོང་གི་སྲིད་བློན་ལ་བཤད་པའི་པར་ཧར་བོར་ལབ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་ཨ་རིའི་གི་མངའ་སྡེ་ཧ་ཝའི་ལ་ཞིག་འདུག་འོང་དེ་ལ་ཡོད་པའི་ཨོ་ཧོ་ལ་ཞིག་འདུག་འོང་དེ་གི་ཨ་ནི་ཨ་རིའི་གི་མཚོ་དམག་བཞག་ས་ཅིག་རེད་ཤག་དམག་ཁང་ཅིག་པར་ཧར་བོར་ཞེས་པའི་ས་ཆ་དེ་ཡིན་ན་རྒྱ་མཚོ་ཆེ་བ་གཏིང་ཟབ་པོ་ཡོད་རྒྱུ་ཅིག་རེད། འོང་དེ་ལ་ཨ་རིའི་གི་དུས་རྒྱུན་དུ་ཡིན་ན་མཚོ་དམག་བཞག་བཞག་གོ་རེད། ཞི་བདེ་རྒྱ་མཚོའི་ཕྱོགས་སུ་ཡིན་ན་ཨ་རིའི་གི་མཚོ་དམག་གི་དམག་ཁང་གལ་གནད་ཆེ་ཤོས་ཅིག་ཆགས་བསྡད་ཤག་པར་ཧར་བོར་ཞེས་པ་དེ། ཨ་རིའི་གི་མཚོ་དམག་གི་གལ་གནད་ཆེ་བའི་ས་ཚིགས་འདི་ལ་ཡིན་ན་སྤྱི་ལོ་1941་སྤྱི་ཟླ་12་པའི་ཚེས་7་ཉིན་མོ་འདི་ལ་ཉི་ཧོང་གི་ཡིན་ན་སར་པ་རའི་སི་ཨེ་ཨེ་ཊེག་ཟེར་འདུག་ཧོབ་ཏེ་ག་རེ་བ་ཧང་སང་བཅུག་བྱས་ཡིན་ན་གནམ་ནས་ཨ་ནི་གོ་མཚོན་འདྲ་གཞུས་པ་རེད། ཉི་ཧོང་གི་ཧོབ་ཏེ་ག་ཡིན་ན་གནམ་ནས་གོ་མཚོན་འདྲ་གཞུས་བྱས་ཡིན་ན་ཨ་རིའི་གི་མཚོ་དམག་གི་ས་ཚིགས་འདི་ལ་འཇབ་རྒོལ་བྱས་ཤག་སྤྱི་ལོ་1941་ལ། ཉི་ཧོང་གི་ཡིན་ན་ཉེན་བརྡ་དང་གད་སྐུ་ཞིག་མ་བཏང་བྱས་ཧོབ་ཏེ་ག་སར་པ་རའི་སི་ཟེར་བ་ཧང་སང་དགོས་པའི་ཨ་ནི་འཇབ་རྒོལ་ཅིག་བྱེད་དུས་ཙམ་པས་ཡིན་ན་འདི་ལ་ཡོད་པའི་དམག་མི་དང་ཨ་ནི་གནམ་གྲུ་དང་དེ་ནང་བཞིན་གྱི་གོ་མཚོན་དེ་འདྲ་མང་པོ་ཅིག་གཏོར་སྐྱོན་ཕྱིན་པ་རེད། དམིགས་བསལ་གྱི་ཕ་གི་ལ་ཡོད་པའི་དམག་མི་2400་ཨ་ནི་རྐྱེན་ལམ་དུ་བཏང་ཤག་རང་ས་ཁོ་ར། ཉི་ཧོང་གིས་ཡིན་ན་འཇབ་རྒོལ་ཅིག་བྱེད་དུས་ཙམ་པས་ཨ་རིའི་གི་མཚོ་དམག་དང་དེ་འདྲའི་མི་2400་བསད་པ་རེད་ཟེར་བ། བསད་ཚར་བའི་རྗེས་སུ་ཡིན་ན་ཨ་རི་འདི་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་ཞུགས་དགོས་ཁེལ་ཤག་ཨིན་སྐད་ནང་ཞུས་ན། This event pushed the US into World War II ཟེར། འོང་དེ་འདྲའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ནས་སྤྱི་ལོ་1945་ལོ་ལ་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་དེ་མཇུག་བསྡུས་ཤག་ཟེར་བ། འཇར་མ་ནི་གིས་ཡིན་ན་སྤྱི་ལོ་1945་སྤྱི་ཟླ་5་པའི་ནང་ལ་ཨ་ནི་དམག་མཚམས་བཞག་ཡིན་ལབ་བསྡད་ཤག་དེ་ནས་ཉི་ཧོང་གིས་ཡིན་ན་སྤྱི་ཟླ་9་པའི་ནང་ལ་མཚམས་བཞག་ཡིན་བྱས་བྱས་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་དེ་མཇུག་བསྡུས་ཤག་སྤྱི་ལོ་1945་ལོ་ལ། སྲིད་འཛིན་ཁྲོམ་གྱིས་ཡིན་ན་མདང་དགོང་དགོང་དག་ཉི་ཧོང་གི་སྲིད་འཛིན་ཏཱ་ཀ་ཅི་མཇལ་འཕྲད་གནང་པའི་སྐབས་སུ་ཡིན་ན་སྤྱི་ལོ་1941་གི་ཉི་ཧོང་གི་ཧོབ་ཏེ་ག་ཨ་རི་ལ་འཇབ་རྒོལ་བྱེད་རྒྱུ་དེ་དཔེ་ཅིག་འཁྱེར་བྱས་རེད་པ། དམག་སྐབས་སུ་ཡིན་ན་ཨ་ནི་ཧོབ་ཏེ་ག་ལ་འཇབ་རྒོལ་བྱས་དེ་གལ་ཆེན་པོ་རེད་བྱས་བྱས་དཔེ་མཚོན་ཅིག་བཞག་ཤག་པར་ཧར་བོར་ཞེས་པའི་འཇབ་རྒོལ་བྱས་ཀྱི་གནས་ཚུལ་དེ་དོན་རྐྱེན་དེ། བྱས་ཙང་དེ་རིང་གི་རྒྱལ་སྤྱིའི་གསར་ཁང་དང་སྤྱི་ཚོགས་དྲ་ལམ་ཁྱོན་ཡོངས་ལ་ཡིན་ན་སྲིད་འཛིན་ཁྲོམ་གྱིས་མདང་དགོང་ཕོ་བྲང་དཀར་པོའི་ནང་ལ་སྐད་ཆ་བཤད་རྒྱུ་དེ་དམིགས་བསལ་པར་ཧར་བོར་དང་འབྲེལ་བ་འདི་ལ་ཨ་ནི་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་ཨ་ནི་བརྒྱུད་སྐུར་ཡང་མང་པོ་ཞིག་བཏང་བསྡད་ཤག་འོང་དེ་འདྲའི་ཉི་ཧོང་དང་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཌེན་མཱག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ཌེན་མཱག་དེ་ཆ་མཚོན་པ་ཡིན་ན་གྷི་རིན་ལེན་ཞེས་པ་དེ་ཡིན་ན་བདག་དབང་ཅན་གྱི་རྒྱལ་ཁབ་ཅིག་རེད་ཟེར་བ། བཙོང་ཡ་མ་རེད་བྱས་བྱས་དེ་སྔོན་གྱི་གསར་འགྱུར་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་སོང་ང་། བྱས་ཙང་ད་ལྟ་ཌེན་མཱག་གི་དམག་མི་དེ་ཚོ་གཞུང་གིས་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་དམག་མི་དེ་ཚོ་ཚང་མ་ལོ་གྷི་རིན་ལེན་ལ་བཏང་བསྡད་ཤག་ཟེར་བ། གལ་སྲིད་ཨ་རིས་འཇབ་རྒོལ་བྱས་པ་ཡིན་ན་ཁོང་ཚོ་མགོ་སྒུར་གྱི་མེད། ད་ལྟའི་ངོས་ནས་ད་ལྟའི་ཆ་ནས་ཡིན་ན་ཁོང་ཚོས་གྲ་སྒྲིག་བྱེད་ཀྱི་ཡིན་བྱས་བྱས་དམག་མི་མང་པོ་ཞིག་བཏང་བསྡད་ཤག་ཨ་རི་དང་ཨི་ཛི་རལ་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་བརྒྱབ་རེད་པ། བྱས་ཙང་ཌེན་མཱག་ཡིན་ནའི་ལོ་ཁོང་ཚོ་ཚ་གི་ཚ་གི་ཆགས་དངངས་སྐྲག་སྐྱེས་བྱས་ཡིན་ན་ཁོང་ཚོའི་གི་དམག་མི་ཚང་མ་ལོ་ཕ་གི་གི་གྷི་རིན་ལེན་ཞེས་པ་འདི་ལ་མཐའ་བསྐོར་བྱས་སྲུང་སྐྱོབ་བྱེད་བསྡད་ཤག་དེ་འདྲའི་གི་རྒྱལ་སྤྱིའི་གསར་ཁང་ནང་གནས་ཚུལ་གསར་པ་ཞིག་འདུག་ཌེན་མཱག་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ ཨན་ཊོ་ནོ་གུ་ཊེ་རེས་ཞུ་བ་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ལ་འབོད་སྐུལ་གནང་ཤག་འདི་ག་རེ་འདུག་ལབ་ན་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཨི་རན་ནང་ལོགས་ལ་དམག་རྒྱབ་ཡ་འདི་མཚམས་འཇོག་བྱེད་རོགས་བྱེད་ཟེར་བ། དེ་ནང་བཞིན་གྱི་ཨི་རན་གྱིས་ཡིན་ན་The Strait of Hormuz ཞེས་པའི་འཛམ་གླིང་གི་སྣུམ་དང་གེས་དབོར་འདྲེན་བྱེད་ཀྱི་ལམ་ཁ་ཆེ་ཤོས་ཤིག་འདུག་ག་འོ་འདི་བཀག་སྡོམ་བྱས་འདི་མཚམས་བཞག་རོགས་བྱེད་ཞེས་བྱས་འབོད་སྐུལ་གནང་སོང་། ནས་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ད་ལྟ་ཨི་ཛི་རལ་དང་ཨ་རི་གི་རྙོག་དྲ་ལངས་རྒྱུ་དེ་ཡིན་ན་ཨི་ཛི་རལ་དང་ཨ་རི་བྱས་ཨི་རན་གཅིག་པོ་མ་རེད་ཟེར་བ། གོ་ལ་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་དང་བརྡབ་གསིག་ཆེན་པོ་ཞིག་འགྲོ་འདུག་དམིགས་བསལ་གྱི་ཨ་ནི་མི་མང་ས་ཡ་མང་པོ་ཚེ་སྲོག་མེད་པ་ཆགས་ཡ་དང་གནས་སྤོས་བྱེད་དགོས་ཁེལ་ནས་དཀའ་ངལ་ཆེན་པོ་ཞིག་འཕྲད་དང་འཕྲད་བཞིན་པ་རེད་ཤག་བྱས་ཙང་ཁོ་རང་གིས་འབོད་སྐུལ་ཞུ་ཡ་ཅིག་བྱས་པ་ཡིན་ན་དམག་འདི་གང་མགྱོགས་མགྱོགས་མཚམས་བཞག་རོགས་བྱེད་གསུངས་སོང་། དེ་ནས་ཨ་རི་དང་ཨི་ཛི་རལ་ལ་ཡིན་ན་རྒྱལ་སྤྱིའི་གི་སྒྲིག་གཞི་ཅིག་ཡོད་རེད་པ། International Law ཟེར་འདུག་ག་འོ་འདི་ལ་བརྩི་སྲུང་གནང་རོགས་བྱེད་ཟེར་བྱས་འབོད་སྐུལ་གནང་སོང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་གཅིག་འདི་ག་རེ་འདུག་ཞུས་པ་ཡིན་ན་ཨི་རན་ནང་ལོགས་ལ་རེ་སི་ལིང་ཟེར་འདུག་ག་དེ་འདྲ་འཛིང་ཡས་ཅིག་མི་འདུག་གས། འོ་དེ་འདྲ་འཛིང་ཡས་ཀྱི་རྒྱལ་ཁ་ཐོབ་བྱས་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རྒྱུ་གི་བུ་ལོ་19བྱེད་རྒྱུ་ཞིག་འདུག་རེད་པ། དེའི་མིང་ལ་ས་ལི་མ་ཧ་མད་ཟེར་གི། ཁོང་དང་ཁོ་རང་གི་རོགས་པ་གཞན་པ་ཞིག་འདུག་ཨ་ནི་ཨི་རན་གྱི་རྒྱལ་ཁབ་ཁོ་རང་ཚོ་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན་ཁོ་གཉིས་གཉིས་བྱས་མི་གཞན་པ་ཁོ་ཚོ་གསུམ་འདུག་རེད་པ། གནམ་མདའ་བརྒྱབ་བྱས་ཨ་ནི་བསད་ཡིན་ཟེར་བྱས་ཁྲིམས་ཐག་བཅད་ཤག་ཟེར་བ། ད་ལོ་19ལ་སོན་པའི་རེ་སི་ལིང་ཆེམ་པི་ཡན་ཟེར་འདུག་ག་རྒྱལ་ཁ་ཐོབ་རྒྱུ་གི་བུ་འདི་དང་བུ་གཞན་པ་ཁོ་ཚོ་གསུམ་ནག་ཉེས་ག་རེ་བསགས་འདུག་ལབ་ཡིན་ན་ཁ་སང་ཨི་རན་གྱི་གྲོང་ཁྱེར་ཐེ་རན་ཞེས་པ་འདི་ལ་ཟིང་འཁྲུག་ཅིག་ལངས་པའི་སྐབས་སུ་ཡིན་ན་ཁོ་ཚོས་ཨ་ནི་ཨི་རན་གྱི་ཉེན་རྟོག་པ་བསད་པ་རེད་ཟེར། དམིགས་བསལ་གྱི་གཞུང་ལ་ངོ་རྒོལ་བརྒྱབ་ཙང་ངོ་རྒོལ་བྱས་ཙང་སྤྱི་ཟླ་དང་པོའི་ནང་ལོགས་ལ་འོ་འདི་ཨ་ནི་མི་མང་དཀྱིལ་ལ་ཁོ་ཚོའི་གི་ཨ་ནི་ཁ་ཆེ་གི་ཆོས་ལུགས་དང་གཞི་བཟུང་བྱས་ཡིན་ན་ཨ་ནི་གནམ་མདའ་བརྒྱབ་བྱས་ཡིན་ན་སྤུ་གུ་ལོ་ཆུང་ཆུང་དེ་ཚོ་གསུམ་བསད་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་སྤུ་གུ་ལོ་ཆུང་ཆུང་དེ་འདྲ་རྒྱལ་ཁབ་ཀྱི་ཨ་ནི་རྩ་ཁྲིམས་ནས་འགལ་བ་རེད། གནམ་མདའ་བརྒྱབ་བྱས་བསད་ཡིན་ལབ་ནས་ཨི་རན་གྱི་གཞུང་གིས་ཁྲིམས་ཐག་བཅད་པ་རེད། བཅད་རྒྱུ་འདི་ལ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་དེ་འདྲའི་ཚོགས་པ་མང་པོ་ཞིག་འདུག་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་འདི་དྲང་བདེན་ཅིག་མི་འདུག་ཟེར་བ། དེ་ནང་བཞིན་གྱི་ཁོ་ཚོ་ལ་ཡིན་ན་ད་ལྟ་ལོ་ཆུང་ཆུང་སོང་ཙང་ཡིན་ན་དེ་འདྲའི་སྡུག་པོ་བཏང་ཡ་ཡོད་མ་རེད་ཟེར་བྱས་ངོ་རྒོལ་བྱས་བསྡད་ཤག་ཟེར་བ། དེ་ནང་བཞིན་གྱི་ད་ལྟ་སྤུ་གུ་ལོ་ཆུང་ཆུང་དེ་ཚོ་གནམ་མདའ་རྒྱག་ཡས་རེད་ལབ་དེ་ཡིན་ན་གོ་ལ་ཁྱོན་ཡོངས་ཀྱི་དོ་སྣང་བྱེད་སའི་གི་ཨ་ནི་གསར་འགྱུར་ཚ་ཤོས་ཅིག་ཆགས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བ་ནི་སི་ཁོ་རང་ཡིན་ན་ད་ལྟ་སིད་ནི་ཞེས་པའི་ཨོ་སི་ཁྲུ་ལི་ཡ་གི་གྲོང་ཁྱེར་ཞིག་འདུག་བ། དེའི་ནང་ལོགས་ཁ་ཆེ་གི་ཨ་ནི་ལྷ་ཁང་ཞིག་འདུག་རེད་བ། དེའི་མིང་ལ་ལ་ཁིམ་པ་མོ་སི་ཟེར། འོ་འདི་ལ་ཕེབས་ཤག་ཟེར་བ། ཕེབས་ཡ་དེ་ཡིན་ན་ད་ལྟ་ཨིད་ཨལ་ཕིལ་ཊར་ལབ་ཞིག་འདུག་ག་ཁོང་ཚོའི་ཆོས་བྱེད་ཡ་གི་ཨ་ནི་འོ་འདི་ལ་མཉམ་ཞུགས་གནང་ག་ཕེབས་ཤག་ཟེར་བ། མཉམ་ཞུགས་གནང་ག་ཕེབས་དུས་ཙམ་པ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་ཁ་ཆེའི་ལྷ་ཁང་དེའི་ནང་ལོགས་ལ་ཨ་ནི་ཁོ་རང་ལ་ངོ་རྒོལ་བྱས་སྐད་རྒྱབ་འདྲ་བྱས་བསྡད་ཤག་ཨོ་སི་ཁྲུ་ལི་ཡ་གི་གྲོང་ཁྱེར་སིད་ནི་ནང་ལ་ཡོད་པའི་ལ་ཁིམ་པ་མོ་སི་ཞེས་པ་དེའི་ནང་ལོགས་ལ་ཨ་ནི་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བ་ནི་སི་ཁོ་རང་ཕེབས་ར། ཕེབས་དུས་ཙམ་པ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་ད་མི་སེར་བྱས་བྱས་ཁ་ཆེ་འདྲ་མང་པོ་ཅིག་གིས་ངོ་རྒོལ་བྱས་ཤག་ཟེར་བ། ངོ་རྒོལ་བྱས་དེ་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་གྷ་ཛ་ལ་ཨ་ནི་ད་འཇབ་རྒོལ་བྱེད་རྒྱུ་ཤོར་བ་དམག་བྱས། དེ་ནས་པ་ལི་སི་ཐན་དང་ཨི་ཛི་རལ་གྱི་ས་མཚམས་ཀྱི་རྙོག་དྲ་ཤོར་བ་འོ་འདི་ཚོའི་སྒང་ལ་སྐད་འབོད་བྱས་ཤག་ཟེར་བ། སྐད་འབོད་བྱས་པའི་རྐྱེན་བྱས་ཡིན་ན་ཁོ་རང་ཨ་ནི་ཁ་ཆེ་གི་ལྷ་ཁང་འདི་ནས་མར་ལོག་ཐེག་དགོས་ཁེལ་ཤག་ནེ་ཐན་ཡ་ཧུ་གིས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་མི་མང་པོ་ཅིག་གིས་ཨ་ནི་དཀྲོག་གཏམ་ཅིག་བཟོས་བྱས་ཡིན་ན་ང་བསད་ཚར་བ་རེད་ལབ་ཀྱི་ཡོད་རེད། ཡིན་ནའི་ལས་ང་གསོན་པོ་ཡིན་ཟེར་བ། I'm alive ཟེར་འདུག་ཨིན་སྐད་ནང་བཤད་པ་ཡིན་ན། བྱས་ཙང་ཁོ་རང་ད་ལྟ་གསོན་པོ་ཡིན་ཟེར་བ། ཨ་ནི་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཡིན་ན་མུ་མཐུད་བྱས་བྱས་ཨ་རི་དང་ཨི་ཛི་རལ་ལ་ཉེན་ཁ་སྤྲད་མཁན་གྱི་ཨི་རན་གྱི་རི་ཇིམ་ཟེར་འདུག་ག་དཔོན་པོ་སྡུག་ཅག་གཞུང་སྡུག་ཅག་ཅིག་ཡོད་རེད་པ། འོ་འདི་ཡིན་ན་ལོ་40ལྷག་ཙམ་ཅིག་ཨི་ཛི་རལ་དང་ཨ་ནི་ཨ་རི་ལ་ཉེན་ཁ་ཆེན་པོ་ཞིག་བཟོས་བསྡད་ཡོད་རེད། འོ་འདི་ཡིན་ན་མེད་པ་ཅིག་བཟོ་ཡ་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་སོང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་བོད་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ད་ལྟ་བོད་ནང་ཡོད་པའི་གཞོན་སྐྱེས་ཁ་ཤས་ཅིག་གིས་གྲངས་ཀ་དང་འབྲེལ་བའི་ཨ་ནི་བཟོ་ཚོང་ཁང་ཞིག་བཙུགས་འདུག་ག་ཁོང་ཚོས་ཡིན་ན་ད་ལྟ་བོད་ཀྱི་མིས་བཟོས་རིག་ནུས་ཀྱི་མཉེན་ཆས་ཐོག་མ་དེ་བཟོས་པ་རེད་ཟེར་བྱས་ཁོང་ཚོ་ལ་གཟེངས་རྟགས་ཡང་རག་ཤག་ད་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་མཉེན་ཆས་ཟེར་བ་ཐོག་མ་དེའི་མིང་ལ་ཌིབ་ཙང་ཟེར་བ། ད་ལྟ་ང་ཚོའི་གི་ཀུ་ཤུ་ཁ་པར་དང་དེ་ནས་ཨེན་ཌྲོ་ཡིཌ། iOS དང་ཨེན་ཌྲོ་ཡིཌ་ལབ་པ་དེ་གཉིས་གཉིས་ཀ་ནང་ལོགས་ལ་ཕབ་ལེན་བྱས་ཡོད་རེད། ད་ལྟ་ཌིབ་ཙང་ཞེས་པ་དེའི་གི་རྨང་གཞི་གི་བེད་སྤྱོད་བཏང་ཡ་དེ་ག་རེ་འདུག་ལབ་ཡིན་ན། 집장은一款专注于藏语人工智能的系统apps。 དེ་ཡིན་ན་བོད་ཡིག་རང་གི་ཆེད་དུ་བཟོས་པའི་ཨ་ནི་མཉེན་ཆས་ཅིག་ཡིན་ཟེར་བ། མིས་བཟོས་རིག་ནུས་ཀྱི། 由西藏罗觉数字产业管理有限公司开发ཟེར། ད་ལྟ་བོད་ནང་ཡོད་པའི་གྲངས་ཀའི་གི་ལས་གཉེར་བྱེད་ཀྱི་བཟོ་ཚོང་ཁང་ཞིག་འདུག་འོ་འདི་བཟོས་རྒྱུ་རེད་ཟེར་བ། 집장核心目标是推动藏族数字文化和智能化ཟེར། 一般包括 དེ་ཡིན་ན་བོད་ཡིག་རང་ལ་དམིགས་སུ་བཀར་བྱས་མིས་བཟོས་རིག་ནུས་དང་འབྲེལ་སྐྱོར་གྱི་མཉེན་ཆས་ཅིག་ཡིན་ཟེར་བ། དེ་ནས 藏语音识别ཟེར། 把说话转成文字། ད་ལྟ་བོད་སྐད་བཤད་པ་ཡིན་ན་ད་ངས་ཁྱེད་རང་ཚོ་བཤད་རྒྱུ་དེ་ཡིན་ན་ཨ་ནི་ཡི་གེ་བསྒྱུར་ཡས་བྱུང་བ། བོད་ཡིག་ནང་བསྒྱུར་ཡས་དེ་གཅིག་བྱས། གཉིས་པ་དེ་语言合成，把文字转成藏语语言ཟེར། ད་ལྟ་ཡི་གེ་བྲིས་རྒྱུ་དེ་ཡིན་ན་སྐད་ནང་བསྒྱུར་ཡས་བྱུང་བ་འོ་འདི་རེད་ཟེར་བ། 翻译功能ཟེར། 藏语、汉语、其他语言ཟེར། དེ་ནས་ཡིག་སྒྱུར་བྱས་བྱུང་བ། Translate ཟེར་བ་འོ་འདི་ཡིན་ན་བོད་ཡིག་ནས་བྱས་རྒྱ་ཡིག་བསྒྱུར་ཡས་བྱས་བ། དེ་ནས 其他语言 ལབ་ན་སྐད་གཞན་པ་ཡོད་ལབ་ཤག་སྐད་ཡིག་གཞན་པ། 智能回答对话系统ཟེར། གཞན་པ་དེ་智能回答 ལབ་ཡིན་ན་མིས་བཟོས་རིག་ནུས་ལ་དྲི་བ་ག་རེ་དྲིས་པ་ཡིན་ནའི་ཨ་ནི་ལན་རྒྱབ་ཡས་བྱུང་བ། དཔེ་ཆ་བཞག་ན་སྲོང་བཙན་སྒམ་པོའི་སྐོར་དྲིས་པ་ཡིན་ན་དེའི་སྐོར་ལན་རྒྱབ་ཡས་བྱས། 对话系统 ཕར་ཚུར་སྐད་བཤད་བྱུང་བ་འོ་དེ་འདྲ་ཡང་ཡོད་ཟེར། དེ་ནས 藏语学习辅助工具ཟེར། ད་ལྟ་བོད་ཡིག་ཨ་ནི་རང་སྦྱོང་བྱེད་དུས་ཙམ་པས་ཨ་ནི་མ་ཤེས་པ་ཡིན་ན་སྐད་ཆ་དྲི་ཡས་བྱུང་བ་འོ་དེ་འདྲ་ཡང་ཨ་ནི་རོགས་པ་བྱེད་ཐུབ་ཡོད་ཟེར། ཁོ་ཚོའི་མཉེན་ཆས་དེ། 为什么重要། འདི་གལ་ཆེན་པོ་ཡིན་པ་ག་རེ་རེད་ཟེར་ན། 藏语属于资源相对较少的语言，AI数据较少ཟེར། 这系统有几个重要信息ཟེར། ག་ཅི་ནི་གལ་ཆེན་པོ་རེད་ལབ་ཡིན་ན་བོད་ཡིག་དེ་ཡིན་ན། ད་ནི་མིས་བཟོས་རིག་ནུས་དང་དེ་འདྲ་འབྲེལ་བ་ལ་ཧང་སང་གི་དཀོན་པོ་ཅིག་རེད། ཉུང་ཉུང་རེད་པ། འདི་ག་ལ་ད་ལས་ཀ་བྱས་སོགས་རེད། འདི་ག་ལ་ཞིབ་འཇུག་བྱས་ཏེ། དེ་ཙང་ཁོ་ཚོས་ཡིན་ན 保护和传承藏语文化ཟེར། བོད་ཡིག་འདི་སྲུང་སྐྱོབ་བྱས་དང་བོད་ཡིག་གི་སྲོལ་རྒྱུན་འདི་སྤེལ་ཡས་མེད་པའི་བོད་ཡིག་ལ་འདི་འོང་འདི་ཆེད་དུ་ཡིན་ཟེར། 让藏语用户更容易使用现代知识。 ཨ་ནི་བོད་ཡིག་བེད་སྤྱོད་བཏང་མཁན་གྱི་འཛད་སྤྱོད་པ་རེད་པ། ང་ཚོའི་བཟོ་འདྲ་ཡིན་ན་ད་ལྟའི་གི་ཨ་ནི་ཚན་རིག་དེ་བེད་སྤྱོད་བཏང་ཡ་ཡོད་སྐྱོ་ཅིག་བཟོ་ཡ་ཆེད་དུ་ཡིན། དམིགས་ཡུལ་དེ་རེད་པ། 推动教育། དེ་ནས་ཡིན་ན་སློབ་གསོ་བྱས་རེད་པ། དེ་ནས་旅游། ཡུལ་སྐོར་སྤྲོ་འཆམ། དེ་ནས་ཡིན་ན་政务། ད་ལྟ་གཞུང་ཞབས་དང་འབྲེལ་བའི་ལས་ཀ་མང་པོ་བྱུང་མ་རེད་པས། དེ་ཚོའི་སྒང་ལ་ཡིན་ན་ཞབས་ཕྱི་ཞུ་ཐུབ་ཡས་བྱོས་པ། ང་ཚོས་ཧ་མ་གོ་ནས་སྐད་ཆ་དྲིས་ནས་ཨ་ནི་འཕྲུལ་ཆས་ཀྱིས་ལན་རྒྱབ་ཡས་དེ་འདྲའི་ཆེད་དུ་ཡིན་ལབ་ཤག 需要注意 ག་རེ་ག་དོ་སྣང་བྱེད་དགོས་འདུག་ལབ་ཡིན་ན། 这类AI系统通常不断优化ཟེར། ཨ་ནི་ད་ལྟ་དོ་སྣང་བྱེད་ཡས་དེ་ཡིན་ན་AI ལས་དེ་འགྱུར་ལྡོག་འགྲོ་གི་རེད། དེ་རིང་གཅིག་བཟོས་པ་ན་སང་ཉིན་འགྱུར་ལྡོག་འགྲོ་ཡས་འབྱོར་བ་འོང་དེ་རེད་ཟེར། 在方言 ད་ཁོ་ཚོའི་དེ་ནང་ལ་ཡོད་ན་ཨ་ནི་སྐད་ཆ་སྐད་ག་འདྲ་ཞིག་འདུག་ལབ་ཡིན་ན། 拉萨话། 安多话། 康巴话། ལྷ་སའི་སྐད་བྱས་ར། ཨ་མདོ་སྐད་བྱས། ཁམས་པའི་སྐད་ཡོད། 知识上可能有差异ཟེར། བྱས་ཙང་དེ་ཚོ་ཡིན་ན་ཏིས་ཏིས་ནོར་འཁྲུལ་ཡོང་སྲིད་རེད། བྱས་ཙང་ཁོ་ཚོས་འགྱུར་བ་བཏང་བསྡད་ཡོད་ལབ་དེ་ཤག་བྱས་ཙང་ཇིབ་ཙང་ལབ་དེ་ཡིན་ན་མཉེན་ཆས་དེ་མིང་རེད་འདུག་ག་འོང་དེ་གི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་གོང་དུ་ཞུས་ཚར་བ་དེ་ཚོ་རེད་ཤག་ད་ལྟ་ཇིབ་ཙང་ཞེས་པའི་མཉེན་ཆས་དེ་བཟོ་མཁན་གྱི་སྦྱིན་བདག་འབྱོར་བ་དེའི་མིང་ལ་བསྟན་འཛིན་ནོར་བུ་ཟེར་གྱི་རེད་པ། ཁོ་རང་ཡིན་ན་ད་ལྟ་西藏罗觉数字产业管理有限公司 ལབ་ཞིག་འདུག་གས། ཀམ་པ་ནི་ཞིག་འདུག་ག་འོང་དེ་གི་ཨ་ནི་སྦྱིན་བདག་དེ་རེད་ཤག་ཟེར་བ། ཁོ་རང་ཡིན་ན་ཨ་ནི་ལོ་མང་པོ་ཅིག་དཀའ་ལས་བརྒྱབ་བྱས་ཡིན་ན་བོད་སྐད་དེ་ཨ་ནི་མཉེན་ཆས་ནང་བླུག་ཡ་དེ་ཅིག་བྱས་རེད་པ། དེ་ནས་AI མིས་བཟོས་རིག་ནུས་དང་འབྲེལ་བ་དེ་ཚོ་བོད་ཡིག་དེ་ད་development ཟེར་འདུག་ག་ཡག་པོ་བཟོ་ཡ་ཅིག་མེད་པས། འོང་དེ་ག་ལ་དཀའ་ལས་མང་པོ་ཞིག་བརྒྱབ་ཤག་བསྟན་འཛིན་ནོར་བུ། ཁོ་རང་ལ་ཡིན་ནའི་ལས་ཨ་ནི་བོད་ཀྱི་མིས་བཟོས་རིག་ནུས་ཐོག་མའི་གི་མཉེན་ཆས་བཟོ་མཁན་དེ་རེད་ཅེས་གཟེངས་རྟགས་ཡང་རག་ཤག་བོད་ཀྱི་ཇིབ་ཙང་ཞེས་པའི་མིས་བཟོས་རིག་ནུས་དང་འབྲེལ་བའི་མཉེན་ཆས་དེའི་སྒང་ལ་ཡང་གྲོགས་པོ་མང་པོ་ཅིག་གིས་抖音ཟེར་བ་སྤྱི་ཚོགས་དྲ་ལམ་ནང་ལ་མཉམ་སྤྱོད་བྱས་ཤག་རེད་པ། ག་རེ་བཤད་འདུག་ལབ་ཡིན་ན། 我希望집장能好用ཟེར། 但是初次体验很一般ཟེར། 藏语完全用不了ཟེར། ངའི་རེ་བ་ལ་ཡིན་ན་ཇིབ་ཙང་ཞེས་པའི་མཉེན་ཆས་དེ་ཡག་པོ་ཅིག་ཡོང་བ་ཤོག་ཨ་ནི་ཐེངས་དང་པོ་བེད་སྤྱོད་བཏང་དུས་ཡིན་ན་བོད་ཡིག་ཡོང་གི་མི་འདུག་ལབ་ཤག་གཉིས་པ་དེ་ག་རེ་ལབ་འདུག་ལབ་ཡིན། 再也不用怕藏文作业ཟེར། བོད་ཡིག་རང་སྦྱོང་བྱེད་དུས་ཙམ་པ་ཤེས་ཡོད་མ་རེད། མ་ཤེས་ཡས་དེ་ཚོ་ཇིབ་ཙང་ལ་སྐད་ཆ་དྲིས་ན་འགྲིག་རེད་ཟེར། 收钱吗ཟེར། པེ་ཤག་འདུག་རེད་པས་ལབ་ཤག་རེད་པ། ཨ་ནི་གཞན་པ་ཞིག་ག་རེ་བྱེད་འདུག་ལབ་ན། 用了五次就得充钱ཟེར། ཐེངས་མ་ལྔ་བེད་སྤྱོད་བཏང་པ་ཡིན་ན་ད་ཨ་ནི་དེ་དངུལ་བླུགས་འདུག་ལབ་དེ་ཤག་རེད་པ། བེད་སྤྱོད་བཏང་ཡ་ལ་དངུལ་སྤྲད་དགོས་འདུག་ལབ་ཤག་རོགས་པ་གཅིག་གིས་ག་རེ་བྲིས་འདུག་ལབ། ལས་སླ་པོ་དེ་འདྲ་མི་འདུག་གོ་ཟེར། དངུལ་དགོས་ཀྱི་འདུག་ཟེར་ར། ཇིབ་ཙང་ལབ་དེ་བེད་སྤྱོད་བཏང་ཡ་ལ་དངུལ་སྤྲད་དགོས་འདུག་ལབ་ཤག་དེ་འདྲའི་ཨ་ནི་སྤྱི་ཚོགས་དྲ་ལམ་ནང་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཁོ་རང་ཚོའི་བསམ་ཚུལ་མཉམ་སྤྱོད་གནང་ཤག་མཉེན་ཆས་དེ་དང་འབྲེལ་བ། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། Bye.